ང་ཚོ་བུན་དར་གྱི་ཧོར་འདི་རེད། ད་ད་སྲིད་སྐྱོང་ཕེབས་བསྡད་ཤག་ཨ་ནི་ད་ད་མི་སུ་ཞིག་འདུག་ཨ་དེ་འདི་རེད། ཨ་འདྲ་ཆེ་ར་ཧོལ་འདི། ཕྱི་ལ་བསྟན་གོ་སྲིད་སྐྱོང་ཕེབས་ར། འདི་རེད་དེ་ད་ད་མི་ཚོ་ལ་དྲན་བསྡད་ཤག་ཨ་སྲིད་སྐྱོང་ལས་ར་བལྟས་ཀྱིན་བལྟས་ཀྱིན་བྱེད་འོ་ཚང་མ་ལོ། འདི་ལན་དྲན་བསྡད་ཤག་ཚང་མ། མི་མང་པོ་འདུག་ཨ། འདི་ཚང་མ་འདི་ཚང་མ་འདི་རེད། ཨེག་སི་ཊ་ར། ཨེག་སི་ཊ་ར། འདི་ཚང་མ་ཨེག་སི་ཊ་ར། ཨ་ཕུ་ཨ་ཕུ་ཨ་ཕུ། ཨོ་བསྟན་འཛིན་ཤོག་ཟེར། གཟའ་རིན་པོ་ཆེ་འདས་སོང་། འདི་རེད། ང་ཚོ་སྲིད་སྐྱོང་འདི་རེད། ཁ་སྐམ་དེ་ཁུངས་སྐྱེལ་སོ་རེད། ད་ནོ་འོ་མ་བླུགས་ཡོད་མ་རེད། ཀ་མ་དེ་འོ་མ་བླུགས་ཡོད་མ་རེད། ཨམ་པོ་ཏྲེ་འོ་མ་བླུགས་ཡོད་མ་རེད། ཆུ་ཞིག་དགོས་ས་རེད་ཁོ་ལ། ཁྱེད་རང་ཚོ་ཁ་བཏགས་ཕུལ་མེད་མེད། ཨ་བུ་གཉིས་ཀྱི་ས་ཆ་ཨ་བུ་ཉོ་ཟེར། ཨ་བུ་གཉིས་ཀྱི་ཉོ། ཞེས་དགོས་ཤིང་བྱུང་བ་རེད། ད་ད་ལྟ་ཡིན་ན་དཀའ་ངལ་དེ་ལྷག་བསྡད་ཡོད། ད་ང་ཚོ་གཟབ་གཟབ་བྱས་བྱེད་དགོས་རེད་མ་གཏོགས། དེ་འདས་པའི་སྐབས་དེ་ལ་ཏོག་ཙམ་ཞིག་ང་ཚོ་སྤྱོད་པ་གི་ཐོག་ནས་ཡིན་ནའི་རེད། ཅིག་གྲོང་པ་མཉམ་འཆམ་པོ་བྱས་ཡིན་ནའི་རེད། དེ་ཚོ་ཚང་མ་ཡག་པོ་བྱེད་དགོས་རེད་མ་གཏོགས། ད་ལྟ་ས་ཆ་འདི་ཡོད་བསྡད་པ་འདི་སློབ་གྲྭ་གི་ཆེད་དུ་མངའ་སྡེ་གཞུང་ནས་ཞུས་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་འདི་ཁང་པ་བསྡད་ཆོག་ཡག་གི་ཆོག་མཆན་འདི་ཞུ་ཐུབ་ཡོད་མ་རེད། དངོས་གནས་བྱས་ན་སྔོན་མ་དང་པོ་འདི་ལ་ཅིག་འགོ་བཙུགས་དུས་ཙམ་པ་ནས་བྱས་ནས་མངའ་སྡེ་གཞུང་ལ་ཞུ་དགོས་རེད་བ། འདི་ཞུས་བྱས་ཨ་ནི་ས་ཆ་འདི་བེད་སྤྱོད་བཏང་ཡག་འདི་འགྱུར་བ་བཏང་བྱས་ཨ་ནི་གཞི་ནས་ཅིག་བྱེད་དགོས་ཡག་བཟོ་འདྲ་ཅིག་ཡོད་རེད་དེ། ད་ཡིན་ནའི་བྱེད་དགོས་ཡག་འདི་བྱས་ཚར་བ་རེད། འདི་ཐབས་ཤེས་གང་ཡང་ཡོད་མ་རེད། བགོ་བཤའ་རྒྱག་དགོས་ཡག་འདི་ཆ་ཚང་ཅིག་བརྒྱབ་ཚར་བ་རེད། ཡིན་ནའི་ད་ལྟའི་གཟབ་གཟབ་བྱེད་རོགས་གྱིས། ཡང་ང་ཚོ་མཚམས་མཚམས་དེ་བ་ལ་ཡང་འཁྲུག་པོ་ཞེ་དྲག་བྱས་པ་ཡིན་མིན་འདུག་མ་དགའ་ན་ཨ་ནི་ཡང་མངའ་སྡེ་གཞུང་ལན་སྤྲད་བྱས། ད་ང་ཚོ་ཡིན་ནའི་འདི་ཕར་ངོ་བོ་ནས་ཨ་ནི་ཅིག་སྡོད་ཁང་གི་ངོ་བོ་ལ་ཡང་བསྒྱུར་ཐུབ་ཡ་ལ་ད་མངའ་སྡེ་གཞུང་ལ་སྙན་ཞུ་བརྒྱབ་པའི་འགོ་ཚུགས་དགོས་པ་རེད། འདི་ཞིག་བཙུགས། ཨ་ནི་གཞུང་མང་ཡིག་ཆ་ཚོ་གཅིག་འབྲི་དགོས་ཡིན་ན་ཡང་དེ་ཚོ་ལས་སྟངས་ད་འདི་གཡས་གཡོན་དུ་བ་ལས་ད་ལྟའི་དཀའ་ངལ་ཡོད་ས་གཅིག་ཞིག་འདུག་15་ལ་མི་ཚང་15་ཞིག་འདུག་ད་ལྟ་རྡོ་སྦིས་ལ་དཀའ་ངལ་འཕྲད་བསྡད་ཀྱི་འདུག་ད་ཆུ་ཁ་ཁྱེར་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་ཆུ་རགས་རྒྱག་དགོས་ཡ་གནས་སྟངས་དང་། 15་ལ་གལ་སྲིད་ཕ་གིར་མུ་མཐུད་གནས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཆུ་རགས་རྒྱག་དགོས་ཡ་དེ་འདྲའི་གི་ཡང་ད་དཀའ་ངལ་མང་པོ་ཅིག་བཙན་བྱོལ་ནང་སླེབས་བྱས་ལོ་63་ཕྱིན་པ་རེད་དེ། ད་དུང་ཡིན་ནའི་མི་མང་གི་དཀའ་ངལ་རྫོགས་མཐའ་མེད་པ་ཅིག་ལྷག་བསྡད་ཤག་ང་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་འབད་བརྩོན་ཞུ་གི་ཡིན། དེ་འབད་བརྩོན་ཞུ་ཡས་ཀྱི་ཆེད་དུ་ད་རྐུབ་བཀྱག་དེ་གང་བསྡད་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ག་ཚོད་ཐུབ་དང་མ་ཐུབ་ཟེར་ཡ་དེ་ཚོ་ཡང་གཞན་པ་ལ་རེ་བ་བཅོལ་དགོས་ཀྱི་ཡོད་དུས། ང་ཚོ་གཅིག་པོ་གི་ཐག་གཅོད་ཐུབ་ཡས་ཡོད་མ་རེད། གལ་སྲིད་བྱེད་མ་ཐུབ་པ་ཡིན་ན་རྒྱུ་མཚན་དེ་འདྲས་དེ་འདྲས་ལ་བརྟེན་ནས་བྱེད་ཐུབ་མ་སོང་ཟེར་ཡང་འགྲེལ་བཤད་རྒྱབ་ཡས་ཡོད་པ་ཅིག་བྱེད་ཐུབ་པ་ཡིན་ན་ང་ཚོ་ག་ཐུབ་ཐུབ་ཅིག་རྒྱ་གར་མངའ་སྡེ་གཞུང་ལ་ཞུ་དགོས་དེ་གས་ང་རང་ཆིབ་མི་ནི་སི་ཊར་མཇལ་བ་རེད། ག་བར་ནར་མཇལ་བ་ཡིན། ཆིབ་སེ་ཀེ་ཊ་རི་མཇལ་བ་རེད། ཨ་ནི་ཕོ་རེསི་ཊི་དང་རེ་ཝེ་ནིའུ་སེ་ཀེ་ཊ་རི་ད་ང་ཚོ་དང་འབྲེལ་བ་ཡོད་མཁན་གྱི་འགོ་ཁྲིད་ཆ་ཚང་ཅིག་ཤིམ་ལ་ལ་ཁ་ནང་མཇལ་བྱས་ཨ་ནི་ཁོ་རང་ཚོས་ཀྱི་ཞལ་བཞེས་ཡག་པོ་གནང་གི་འདུག་ད་ཡིན་ནའི་ཧི་མ་ཅལ་གཞུང་ཁོ་རང་ཡང་དཔལ་འབྱོར་གནས་སྟངས་སྐྱོ་པོ་རེད་འདུག་ག་ད་ཆིབ་མི་ནི་སི་ཊར་གྱིས་ལབ་ཀྱི་འདུག་ཆབ་སྲིད་ཀྱི་ཐོག་ནས་100%་ཁྱེད་རང་ཚོར་རྒྱབ་སྐྱོར་ཡོད། ཡིན་ནའི་ད་པེ་ཤག་གི་རྒྱབ་སྐྱོར་བྱེད་ཐུབ་ས་མ་རེད་ད། ག་རེ་ཟེར་ང་རང་ཚོ་བུ་ལོན་འོག་ལ་བསྡད་བསྡད་ཡོད་ཟེར་གྱི་འདུག་དེ་ཡིན་དུས་ཡང་ཁོ་ཚོ་ལ་བསྟུན་བྱས་ལས་ཀ་བྱེད་དགོས་རེད་བ། ཨ་ནི་ང་ཚོ་ནི་དངུལ་ཐབས་ཤེས་བྱེད་ཡ་དེ་ཚོ་ཁོ་གནམ་ནས་མར་ཌོ་ལར་བབས་ཡ་ནི་ཡོད་མ་རེད། ས་འོག་ནས་ཡང་གསེར་བརྐོ་ཡ་ནི་ཡོད་མ་རེད། ཡང་ལག་པ་བརྐྱངས་འགྲོ་བསྡད་དགོས་རེད་བ། གཞུང་སོ་སོ་སོ་ལ་ལག་པ་བརྐྱངས་ད་ལྟ་ཡ་ཕྱི་རྒྱལ་ནས་ཚུར་འཁོར་བྱས་རྡ་རམ་ས་ལ་ཡར་འགྲོ་ཡ་རག་མ་སོང་། ལྡི་ལི་ནས་ཡར་ཤར་རྒྱག་ཡར་ཤིམ་ལ་ཡོང་བཞག་པ་ཡིན། ཨ་ནི་ཁྱེད་རང་ཚོ་ཁུལ་འདི་གའི་འདི་གཅིག་གནས་སྟངས་འདི་གཅིག་བལྟས་པ་ཡིན་ན་ད་ལྟ་འདུག་བལྟས་བསྡད་པ་ཡིན་ན་ཡག་པོ་འདུག་ཨ་ནི་ཁང་པ་རག་པ་གཅིག་པོ་འགྲིག་གི་ཡོད་མ་རེད། ཁང་པ་བདག་པོ་ཡག་པོ་རྒྱག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁང་པ་སོ་སོ་སོ་ང་ཚོ་འགྲོ་སྟངས་ཅིག་བཟོ་གི་ཡིན། དེ་སྤྱི་པ་གི་རེད་ཟེར་ནས་ཅི་ནང་སྲིད་ལས་ཁུངས་ཀྱིས་མར་གནང་ཞེས་ཟེར་ད་ག་དུས་ཡིན་ནའི་ནང་སྲིད་ལས་ཁུངས་ལྟ་བསྡད་དགོས་ཀྱི་ཡོད་ཟེར། དེ་འདྲས་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ང་ཚོ་ནང་སྲིད་ལས་ཁུངས་མང་པོ་ཞེ་པོ་ཅིག་ལྟ་དགོས་ཀྱི་ཡོད་རེད་བ། རྒྱ་གར་རྒྱལ་ཡོངས་ལ་ཡང་བོད་པ་སྐྱབས་བཅོལ་བ་ཚང་མ་གི་གནས་སྟངས་ལྟ་དགོས་ཀྱི་ཡོད་རེད། ས་གནས་གཅིག་གཅིག་པོ་ལ་འགྲོ་སོང་ཞེ་པོ་ཅིག་བཏང་བཞག་པ་ཡིན་ན་ནི་དེ་དཀའ་ངལ་རེད་འདུག་བ། ད་ལྟ་སྡོད་ཁང་མེད་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཁང་པ་དེ་ཚོ་རྩིས་བཏང་ཡ་དང་དེ་ཚང་མ་ལ་སོ་སོ་སོ་ཡག་པོ་བྱས་ནས་བདག་པོ་རྒྱབ། ནང་སྦུག་ལ་གཅིག་པོ་མ་ཡིན་པ་བྱས་བྱས་ཕྱི་ལོགས་ལ་ཡིན་ན་ཡང་སོ་སོ་བདག་པོ་རྒྱབ། སྤྱི་པའི་གི་ཅ་ལག་དེ་ཚོ་ལ་ཡག་པོ་བྱས་ནས་བདག་པོ་རྒྱག་དགོས། ད་ད་ལྟ་ཡག་ཐག་ཆོད་འགྲོ་བཞིན་འདུག་ཡང་གཞུང་མང་སྤྱི་པ་འདི་མར་མར་མར་ཉམས། སྒེར་པ་ཚོ་ཡར་ཤུགས་ཆེ་རུ་འགྲོ་ཡ་དེ་གནས་སྟངས་འདི་ག་བ་ཡིན་ནའི་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་སྤྱི་པ་ལ་བསམ་བློ་བཏང་ཐུབ་ན་ང་ཚོ་སྒེར་པ་དེ་ཚོ་རང་བཞིན་གྱིས་དོན་དག་འགྲུབ་འགྲོ་གི་རེད། འདུག་སེ་གནང་ཞུ་བ་འདི་ལ་བཟོད་སྒོམ་བྱེད། ད་ལྟ་རིང་ག་ལ་བཟོད་སྒོམ་བྱེད་རོགས་བྱེད། ག་ཚོད་ཡང་གཞུང་མང་རྙོག་དྲ་ཆགས་པ་ཡིན་ན་ཡང་ང་ཚོ་འགན་འཁྱེར་དགོས་རེད་བ། ཡང་རྒྱུག་མ་ཚར་བསྡད་དགོས་རེད། དེ་ཡིན་དུས་ཙམ་པ་ད་ལྟ་སློབ་གྲྭ་གི་ངོ་བོ་ལ་ལྷག་བསྡད་ཡོད་དུས་ཙམ་པ་ལ་དེ་བཞིན་གྱི་ཆེད་དུ་ང་ཚོ་གཟབ་གཟབ་བྱེད། གཞུང་མང་ང་ཚོ་གཅིག་སྡོད་ཁང་ལ་བསྒྱུར་ཐུབ་པ་ཡིན་ན་ཡང་ཁོ་རང་གནས་སྟངས་ཁག་ཆགས་འགྲོ་གི་རེད། འདི་ཚོ་ཕྲན་ཁ་འདི་ད་ལྟ་གཞི་ནས་དཀའ་ངལ་སེལ་ཡག་གི་ཐབས་ལམ་ཅིག་འགྲོ་དགོས་རེད། ཡང་མངའ་སྡེ་གཞུང་ལ་ཞུ་དུས་ཙམ་པ་ལ་ལམ་སང་ལམ་སང་འགྲུབ་བསྡད་དེ་འདྲ་ཡོད་མ་རེད། དུས་ཚོད་ཏོག་ཙམ་ཏོག་ཙམ་འགོར་སྲིད་ཀྱི་རེད། དེ་ཚོ་ལ་ཡང་ཁྱེད་རང་ཚོས་ཀྱི་ག་རེ་ཟེར་དགོས་རེད། ས་གནས་ནས་འགན་འཁྱེར་དགོས་ཡ་ཚོས་ས་གནས་ནས་འགན་འཁྱེར་དགོས་ད། རྒྱ་དགོན་ངོས་ནས་ཡང་མར་ཅིག་རྒྱུག་དགོས་ཡ་དང་ཡིག་ཆ་ཅིག་ཅིག་ལེན་ཟེར་དེ་ཚོ་ས་གནས་སོ་སོ་འགན་འཁྱེར། དེ་འདི་སྐུ་ངོ་ས་གནས་འགོ་འཛིན་དེ་ཡོད་པ་རེད། དེའི་ཁྱབ་ཁོངས་ཀྱི་ད་ཀུ་ལུ་དང་མ་ན་ལི་ཁུལ་གྱི་སྐུ་ངོ་ལས་བྱེད་ད་བདུན་ཕྲག་ཁ་ཤས་ཤིག་མ་འགྲོ་གི་ཡོད་མ་རེད། དེ་ནས་ཉམས་མྱོང་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ག་རེ་ཞུ་ཡ་ཡོད་ནའི་རྒྱ་དཔོན་གྱི་ཚང་མ་ས་གནས་འགོ་འཛིན་གྱི་བརྒྱུད་ནས་ཞུ། དེ་ནས་ཡང་འབྲེལ་ཡོད་ནང་སྲིད་ཆགས་ཀྱི་ཡོད་ན་ག་བ་ཆགས་ཀྱི་ཡོད་ན་འོ་དེ་ཡང་ལན་སྤྲད་ཡོད། དེའི་སྒང་ལ་ཁྱེད་རང་ཚོ་གི་ས་ཁུལ་འདི་གི་འགན་ཡོངས་རྫོགས་འཁྱེར་བསྡད་མཁན་འདི་ད་ད་ལྟ་ང་ཚོ་ཟུང་དྲུང་གཅིག་དང་ལས་བྱེད་གསུམ་གསུམ་བཞག་ཡོད། དེ་སྐུ་ངོ་བཀྲ་ཤིས་བདེ་སྐྱིད་ལགས། བཀྲ་ཤིས་བདེ་སྐྱིད་ལགས་ད་ལྟ་ནང་སྲིད་ལས་ཁུངས་ནས་ཆེད་མངགས་དེ་ཕེབས་བསྡད་ཡོད། དེའི་སྒང་ལ་སྐུ་ངོ་དྲུང་པ་ད་རིང་ནང་སྲིད་ནས་མར་སླེབས་བསྡད་ཡོད། ཨ་ནི་ནང་སྲིད་དྲུང་ཆེ་གིས་ད་ཁྱོན་ཡོངས་ཀྱི་འགན་འཁྱེར་དགོས་རེད་བ། དེ་ཡིན་དུས་ཙམ་པ་ཡང་ཁྱེད་རང་ཚོ་ས་གནས་ཀྱི་འདི་དང་གནས་ཚུལ་འབྲེལ་བ་ཐོན་པའི་ཐོག་ནས་ཨ་ནི་འབྲེལ་ཡོད་ད་ལས་བྱེད་འདི་གི་ཆགས་ཀྱི་ཡོད་རེད་ད། ཁྱེད་རང་ཚོ་གིས་ག་རེ་ཞུ་ཡ་ཡོད་ན་ས་གནས་འགོ་འཛིན་གྱི་བརྒྱུད་ནས་ཡང་ཞུ་ཡོང་གི་རེད། དེ་མ་གཏོགས་ང་ཚོ་ལ་ཁ་ཐུག་སྲིད་སྐྱོང་ཁ་ཐུག་ཡར་ཐུག་པ་ཡོང་ནས་ཡང་མར་སྐད་ཆ་དྲིས་བསྡད་དགོས། དེ་གནས་ཚུལ་དེ་ག་འདྲས་རེད་ཞིབ་འཇུག་བྱས་ཡར་འཁྱེར་ཤོག་ལབ་བསྡད་དགོས་རེད་བ། ད་ད་ལྟ་ང་དེ་དངོས་སུ་ཅིག་ལྟ་ག་ཡོང་ཡ་གོ་སྐབས་ཅིག་བྱུང་བ་རེད། དེ་ཡིན་དུས་ཙམ་པ་མི་མང་གི་དགོས་མཁོ་ག་རེ་ཡིན་པ་དེ་ང་ཚོ་སོ་སོའི་མིག་མཐོང་བྱས་ནས་དེ་དངོས་གནས་བྱེད་དགོས་ཡ་ཅིག་རེད་འདུག་མི་འདུག་དེ་ཚོ་ཐག་གཅོད་ཡ་ལ་ང་ཚོ་ཕན་ཐོགས་ཆེན་པོ་ཡོང་གི་འདུག་ཁྱེད་རང་ཚོ་གིས་ཧུར་ཐག་འབད་ཐག་གནང་ཤོག་ཉིན་གུང་རྒྱབ་ལ་ང་ཚོ་མི་མང་ཚོགས་འདུ་སྐབས་དེ་ནི་སྤྱི་ཡོངས་ཀྱི་ད་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་བོད་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་བཙན་བྱོལ་ནང་ལོགས་ལ་ང་ཚོ་བཀའ་ཤག་གིས་བསམ་བློ་ག་རེ་བཏང་གི་ཡོད། དེ་གའི་ཆ་ཚང་ཞིག་སྐོར་ལ་ང་ཚོ་སྐད་ཆ་ཡོང་གི་རེད། ཨ་ནི་དྲི་བ་དྲིས་ལན་གྱི་དེ་ག་ལ་ཡོང་གི་རེད། འོ་འདུག་བྱས། ཨ་ནི་ད་རིང་མཇལ་བ་དགའ་པོ་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་འདི་བ་ད་ལྟ་ནང་གཅིག་གཉིས་ཕྱིན་ན་ད་ཐུག་ན་བསམ་སོང་། ང་ཚོ་འདི་འདྲའི་ཐུགས་རྗེ་ཆེ། बहुत नहीं आया। ནང་གཅིག་ནང་གཞན་པ་ཅིག་བལྟས་ད་ལས་ཐོག་ཅིག་བཏགས། འདི་ཕིག་གི་ཝལ་ལ་ནི་འདི་ལ་ཆུ་འདི་རྩིག་པ་ཚང་མ་འཁོར་ཡོད་དོ། རྩིག་པ་ཚང་མ་འཁོར་ཡོད་དོ། འདི་ཡག་པོ་བཏིང་མི་འདུག་ལ། འདི་གང་ཁ་ཤས་ཤོག་ཟེར་འདུག་ལ། དེ་ཚོའི་བསམ་བློ་བཏང་དགོས་རེད་མ་གཏོགས་ཁང་པ་གཅིག་རྩིས་སྤྲད་ཚར་དུས་ཙམ་པ་ནི་སོ་སོ་གི་ཡིན་ཤག་བྱས་ནས་ཚང་མ་ལོག་གི་མཉམ་རུབ་ཅིག་བྱེད་དགོས་རེད་མ་གཏོགས། རེད་རེད། ཁང་པ་གཅིག་ཡོད། ཁང་པ་ནང་རེད། ས་ཞིང་ནང་རེད། དཔེ་ཆ་འགྲོ་གྲོན་ཕོན་ཆེན་གཏོང་རེད། ཡིན་ན་ཡང་ད་ལྟ་འདི་འདྲ་བོ་འདྲ་ཡང་ན་ཁོ་རང་ཚོ་འགྲོ་སོང་ཆེན་པོ་ཞིག་གཏོང་ནས་མ་འོངས་ལ་ད་ཡག་པོ་འདུག་མི་འདུག་དེ་འདྲ་ཚང་མ་ཆོས་ཚང་གཞུང་ལ་ཁ་ལག་བཟོ་ག་ཤོག་ལ་ཐང་ཐང་ཐང་། ང་ཚོ་གོང་ལ་རེད། གོང་ལ། ད་ང་ཚོ་ཁང་པ་ལ་ནང་ལོགས་ལ་ད་ཕེབས་དགོས་རེད། ཆུ་ལི་གི་ད་ཐོག་ཁ་ནས་ཞབས་བརྟན་ཕུལ་དེ་ཚོ་ཟེར་ཡ་ཕེབས་དགོས་རེད། ཨ་ཕ་སོགས་ཆར་ད། མང་པོ་བཏགས་པ། ད་ཉི་མ་གཉིས་སྐོར་རྒྱབ་ལ་ཤི་ཤ་མོ། ང་ཚོ་དེར་གོ་དེ་ཁ་མ་སོང་ལ་བརྒྱད་ཡོད་རེད། གཅིག་རེད། ཚེ་གང་བདུན་ཡོད་རེད། ཕྲུ་གུ་ངོ་ཚ་ཕ་མ་རེད་དེ། ཕ་མ་ལ་ཚང་མ་མཉམ་དུ་བསྡད་ཡ་ཡོད་མ་རེད། ང་ཚོ་གནམ་ནས་འགྲོ་ལ་བབས་ཡ་ཡོད་མ་རེད། ས་ནས་གསེར་བརྐོ་ཡ་ཡོད་མ་རེད། ཡག་པོ་འདུག་བས། ཧ་གོ་དགོས་རེད་པ། ང་ཚོས་ཐག་གཅོད་བྱེད་དགོས་རེད། འདི་ལྟ་དགོས་རེད་པ། འདི་དཀའ་ངལ་ཡོད་དེ། དཀའ་ངལ་ཞུ་ས་མ་རེད། ཡོད་དེ་ཡིན་ན་ཡིན་ཐུབ་པས་དེ་སྐད་ཆ་ཉན་དང་། དེ་དགོས་ཡོད་ལབ། ད་དེ་སྤྲད་རེད། ད་ད་ལྟ་ལྟོ་གོས་ཆེ་ས་ཕྱིན་དེ་ག་ཚོད་ལྟ་བསྡད་དགོས་རེད་ལབ་ཡ། ད་ལྟ་ཁྱེད་རང་ཚོ་བོད་རིགས་རིམ་པ་རིམ་པ་བྱེད་ད་ལས་ཚང་མ་སྡེབ་གཅིག་ལ་ཡོང་གི་མ་རེད། གནམ་ནས་བབས་ས་ཡོད་མ་རེད། ད་ཁྲ་ག་རེ་ག་རེ་འགྱོ་ད་ལྟ་ཆུ་འགྲོ་ཚོ་གི་ལྟ་དགོས་རེད། ཆུ་འགྲོ་ཚོ་གི་ལྟ་བྱེད། སྐད་ཆ་གོ་གི་འདུག་ཟེར། སྐད་ཆ་ཡང་ཡང་འདྲ་བཤད་ཕན་མ་རེད། ཁྱེད་རང་ཚོ་ཕར་ཉན་དང་། ད་འདི་ང་ཚོ་ལྟ་བྱེད་ག་རེ་བྱེད་དགོས་འདུག་ས་ཆ་འདི་ཏིས་མ་གཏིང་རིང་དུ་དུག་དགོས་འདུག་ཆུ་འགྲོ་ག་བ་བཏང་ས་འདུག་ཚང་མ་རྩད་གཅོད་བྱེད་དགོས་རེད་མ་གཏོགས་ད་ག་སེ་དུས་གཞན་ཕན་གི་མ་རེད་བ། ད་ཞུ་ཡས་དེ་ཞུ། ད་ང་ལ་ཡང་ཡང་ཡང་ལབ་ན་ཕན་གི་མ་རེད། སྐད་ཆ་གཅིག་ང་ལ་ལྡབ་10་ལབ་ན་ཕན་གི་མ་རེད། དེ་འདྲས་འགྲོ་གི་རེད། ང་ལ་ཐེངས་མ་གཅིག་ལབ་ན་འགྲིག་གི་ཡོད། སེབ་ཊིག་ཊེང་དང་འདི་ཁ་ཁ་རེད་འདུག་ད་ལྟ་འདི་གཅིག་འདི་ཨན་ཌར་གྷ་རའུན་ཌི་ཝ་ཊར་ཁོ་རང་མཐོ་དྲགས་ནས་ཌྲེ་ནེཇ་དེ་འདི་མ་བྱས་པ་ཡིན་ན་ཁང་པ་འོག་ནས་ཡར་ཆུ་སླེབས་ཡོང་གི་འདུག་ལབ་ཡ་འདུག་བ། འདི་བྱས་ནས་གལ་སྲིད་འདི་བྱས་ནས་སྐད་ཆ་ཉན་དང་། འདི་ཌྲེ་ནེཇ་དེ་མར་གཏིང་རིང་བཏང་ནས། ཅིག་ཡང་ཐབས་ཤེས་ལ་ཐོན་གྱི་ཡོད་ན་ད་དེ་ཨར་ཀི་ཊེག་དང་དེ་འདྲ་སྐད་ཆ་དྲིས་ན་མ་གཏོགས་ཧ་གོ་མ་རེད། ས་འོག་ཆུ་གི་གནས་སྟངས་ག་རེ་ཡོད་མེད་ཅིག་ཡོད་རེད་བ། དེ་ཚང་མ་རྩད་གཅོད་བྱས་བྱས་ནས་ཐབས་ཤེས་སྟོན་དགོས་རེད་མ་གཏོགས་ད་ག་སེ་མར་བྲུས་ནས་ཡང་བྱུང་བ་ཕན་མ་ཐོགས་ན་ཡང་ཕྱི་གང་ཕན་ཐོགས་མི་འདུག་ལབ་ཀྱི་རེད། ལོ་འགའ་ཕར་དུ་ལོ་འགའ་རྒྱུག་ནས་ན་ནིང་གི་ཕིང་འགྲོ་ཡག་གི་ཅིག་ཆགས་ཀྱི་ཡོད་ས་རེད། བྱས་ན་ད་ན་ནིང་དུ་ལྟ་དགོས་རེད་ཟེར། དེ་ཡང་བསྐྱར་ཡང་བསྐྱར་ལབ་ན་ཕན་མ་རེད། གཅིག་ལབ་ན་འགྲིག་གི་རེད་ང་ལ། འདི་གཉིས་ཀ། ཡ་ཡ་ད་སྲིད་སྐྱོང་ལ་ཕེབས་སོང་། ང་ཚོ་གང་ལྟར་ནི་ད་ང་ཚོ་འབྲས་སིལ་ཟ་འགྲོ། ད་ཚར་སོང་། ཨ་ནི་ངའི་བི་ཌིའོ་འདི་ལ་ལའིཀ་ཤེར་ཀོ་མེན་བྱེད་རོགས་བྱེད། ཚང་མ་ལོ་ཡག་པོ་བྱས་ནས་ལྟ་རོགས་བྱེད། ད་ང་ཚོ་ཚར་སོང་། སྤེན་པ་ཚེ་རིང་ཕེབས་ཚར་སོང་། ཨ་ནི་བཱའི་བཱའི། རྗེས་མ་བི་ཌིའོ་ནང་ལ་མཇལ་ཡོང་། ཚང་མ་ལོ།